ཡང་མི་དེ་ཚོ་མི་ཁ་ཤས་ཡང་མི་ཨོ་དུ་མོ་ཆང་ས་དུ་མོ་གིན་འགྲོ་ཡིན་ན་འདུག་ཡ་མར་ད་ཧ་གོ་ས། ཚང་མ་ལ་welcome back to It's Yirin channel. ད་ད་རིང་བུ་མོ་གཅིག་ཡོད་ཅི། ཉི་མ་ཐ་མ་རེད། བུ་མོ་འདི་བྲོས་འགྲོ་འདུག་མོ་རང་ག་ལ་འགྲོ་རེད། ཁྱོད་ཕྱི་རྒྱལ་ག་ལ་འགྲོ་རེད། ཁྱོད་ས་ཆ་མིང་ག་རེ་ཕྱི་རྒྱལ་ཅི། ང་ད་ཧ་གོ་མེད་ར། མི་གཡོག་པོ། མི་གཡོག་པོ་མི་གཡོག་པོ་ལ་འགྲོ་རེད་ལ་ས། ནི་ཡང་བི་ཌིའོ་འདི་ད་ད་ལྟ་ཡ་རང་ལྟ་དུས་བ་ལ་འདིར་ད་ཡ་མོ་ཕར་སླེབས་ཚར་ད་ཧོ་ཡ་ད་ད་མོ་ཡང་དེ་དེ་དེ་ཡར་ད་ར། ཡ་དངོས་གནས་ལས་ད་སིན་གྱི་འདུག་ད་ཡང་འོ་དེ་ས་ཆ་འདི་སིན་འདི་ང་ཚོ་རྒྱ་གར་ཡང་སྐམ་ཡོད་མ་རེད་ད་ཡང་སི་ཊིལ་ཡིན་ཡང་མོ་རང་ཡང་ད་ད་ཁ་ལ་བར་ག་འགྲོ་རེད། མི་གཡོག་ལ་འགྲོ་རེད་ལ་ས། མི་གཡོག་ས་ཆ་ག་རེད། ད་ང་ཚོ་འདི་ཧ་གོ་མེད་ར། ཕྱི་རྒྱལ་ས་ཆ་ག་ཡོད་མེད་ཡང་། རྗེས་ལ་རྗེས་ལ། རྗེས་ལ་ལ་ས་ཡ་སར་པ་རའི་སི་རེད། ད་ང་ཚོ་ད་ལྟ་ཕར་འགྲོ་ཡོད་ར། ཨ་ནི་ཐུག་གོ་ཕར་ལ་ཨ་ནི་ཉོ་ཤོ་པིང་བྱ་ར། ཤོ་པིང་ལ་ན་ཡང་ད་ལྟ་འདི་ནི་ཕར་ལྡི་ལི་འདུག་ར། ཨ་ནི་ལྡི་ལི་ནེག་སི་ཨ་ནི་ཕར་འདུག་ར། ག་རེ་མོ་རང་དེ་ལ་འདུག་ར། མི་གཡོག་ལ་ཨ་ནི་ཐུག་གོ། བའི་བའི་ཐུག་གོ། པིས་ཐོག་ལ་ཕྱི་ལ་ཡི་ཤི་བ། ད་ཌོ་ནཊ་ཉོས་ལ། ཨ་རི་ལ་ཌོ་ནཊ་ཁྱུ་འགྲོ་ལ། རེད་རེད་རེད། ཁྱེད་འགྲོ་ཡིན་ན་ས་མོ་རང་། ཚོ་མ་ཤེས་ལྡི་ལི་ལ་ཁྱེད་འགྲོ་ཤི་དེ། དེ། མཛོ་ཤི་དེ་སྟོང་པ་ཆ་དོ། ཤེས་ར། ད་དེ་བག་སུ་ལིན་པ། བག་སུ་དེ། ཨོ་ཞྭ་མོ་སྟོན་དུ་ཡི་ཤི། ཨིན་ཇི་མང་པོ་རོ་དེ་ལ་ཚོང་ཁང་མང་པོ་འདུག་ཡ་བག་སུ། ཨོ། ཨོ་ན་ཡི་ཤི་ནམ་རྒྱུན་གཟུགས་པོ་རིང་པོ་ཡོད་དེ་ར། ད་རིང་འདི་ལས་རིང་གང་མཐོང་ཡ་ཅོ། ཨོ། ཚོང་ཁང་དེ། ཞྭ་མོ་དང་ལོ་གཅིག་ད་ཤི། རྒྱ་ཉལ་རི་ས་ཡོད་རེད་ཨ། ཨ་ཡ་ང་ཚོ་དེ་མ་བག་སུ་དེ་མ་ཨེག་སི་པི་ལོར་བྱེད་ཡ་ལེར་ད་ད་རིང་ཡ་མོ་སྔ་མོ་རུ་གཅིག་བག་སུ་གཅིག་སང་ཉིན་ཁྲོད་ལ་སྟ་ཧ་མ་སི་ཡ། ཨོ། ག་རེ་ཀུལ་ཕི་ཨང་ཀལ་ག་རེ་ཡི་ཤི། ཨ་ལེ་ལེ་ལེ་འོ་མར་ལ་སྟེ་ཨ་ནི་ཧ་ནུ་མན་ཇི། ཨ་ནི་དེ་དེ་ང་ཚོ་དེ་ག་རེ་ཆུ་རྒྱལ་ས་བག་སུ་ཇི། ད་ལྟ་ཡ་རྒྱལ་ཆོ་མར་ཡོ། ཁྱོད་གནམ་གཤིས་ཡུལ་གྲང་མོ་འདུག་ད་ལྟ། ཨ་ནི་དེ་ནི་མ་ཕྱིན་ཕར་འགྲོ་ན་ག་རེ་ལབ་ན་ཨོ་ངའི་ནེལ་པོ་ལིཤ་ཨོ་ཁ་ཚིག་ཡི་ཤི་འདི་ཕྱིར་ད་ང་སེ་མོ་ད་ཤིན་ས་བྲལ་འདུ་ཤིན་སྟོན་ར། ནེལ་པོ་ལིཤ་དེ་ད། ཨ་ནི་དེ་ནི་ཕར་འགྲོ་ན་ང་ཚོ་འདི་རེད་ག་རེ་བག་སུ་འགྲོ་རེད་ཝ་ཊར་ཕོལ་ལྟ་སི་བྱ་རོ་ར། བེག་ཨོ་ཨོ་ལེན་པོ་དེ་ཡིན། ད་ཨིན་འདི་བྱས་ཅིག་སའིཌ་ཨིན་འདི་བྱས་ན་འོ་དེ་སོ་འོ་འདི་འདི་ར་ཡ། ལེན་པོ། བཀྲ་ཤིས་བདེ་ལེགས་རེད་ཤི་དེ། ཨ་ནི་དེ་བག་སུ་ཡོད་ས་ལ་སྒོར་མོ་150 200། ཨ་ནི་200ཨ་ནི་རོ་དུག་ལོག་མང་པོ་འདུག་ཨ་ནི་ཉི་མ་ཉི་མ་དེ་ལ་འདི་ལ་ས་མཱ་སི་ཀྱང་ཡ་མཱ་སི་ཀྱང་ཡ་ལ་ས་འོ་དེ་དེ་ལ་རེད་ད་ཧོ་ཡ་ཝའི་རལ་ཆ་ས་ཡ་འོ་དེ། ཨ་ནི་ཡ་ད་ཡང་པར་ཅིག་རྒྱག་ལ་སོང་ར་ཨའི་ཕོན་དེ་ནས་ཡ་ཡ་རྒྱག One, two, three, start. ཀི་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 ཏིས་ཨེ་ཌིཊ་བྱེད་ལ་ཅོ། ད་ལབ་ད་ལབ་བི་ཌིའོ་བ་བི་ཌིའོ་རྒྱག་བར་ད་བི་ད་ཨའི་ཕོན་12 Pro 12 Pro ད་རྒྱག་དི་བག་ར་རེད། 12 Pro ནི་རྒྱག་བར་ད་ཡང་ཨོ། ཨོ། མེ་ཌམ་མཛེས་མ་རེད། ཀྱི་མ་ལ་བར་ཆད་ཡིན་མང་པོ་དེ་ལ་ཡི་ཤི་ལ་ད་ལ་ཡི་ཤི་ལ། ཀྱི་མ་ལ་རྒྱག་མི་དེ་འདྲ་ལེས་ལོ་ཀེ། ཀྱི་མ་ལ་རྒྱག་མི་འདྲ་ལེས་ར་གང་ཚ་ཀ་སི་ཡ། དེ། བཀྲ་ཤིས་བདེ་ལེགས་ལ་སྟེ། དེ་འོང་ཏྲ་འགྲོ། དེ་གུ་ལབ་ཇ་མུན་འགྲོ་བཙོང་གོ་དེ་ཡ། ཨེ་ཀེ་གུ་ལབ་ཇ་མུན་ནི་ན། ཡིན་ཡང་ང་ཡ་ང་ད་གང་གཅིག་མཐོང་གོ་དེ། ང་ཡ་ནམ་རྒྱུན་ནི་ན་ཡ་གུ་ལབ་ཇ་མུན་དགའ་བོ་ཡོད་དེ་ར། ཡིན་ཡང་འདི་ད་ལྟ་ཕ་ཡེ་ཤི་ཏོ་འོ་དེ་ད་ཡ་ཁ་ལོ་ཟས་ཉོ་གོ་དེ་ཧང་མ་སི་ད་སེ་སོ་སོ་སོ་དེ་གཙང་ཏོག་འོ་ཆི་རེ་ག་རེ་ཡིན་ན་ཧང་མ་སི་ཡ། ཨ་ནི་དེ་བག་སུ་ཝ་ཊར་ཕོལ། ད་སིན་ཀིམ་དོ་ད། ད་དེ་ཆ་ཤི་ཏུ་ངོ་སམ་སྤེད་ཕ་རུ་ན་ཐ་རིང་ཐེག་ར་ཨན་ལེ་ཤོར་དོ་ར་ཡ། ཨ་ནི་དེ་ལ་ཆ་ཤི་ཏེ་ར། ཆ་ཤི་ཏུ་ར། མེ་ཌམ་ཡི་ཤི་ཤོ་ད་ཀུ་ཆི་ད། ཡ་མིས་ཨ་རི། ང་ཚོ་དེ་ལ་ཡ་དེ་ཇ་ཨ་མ་ཁྱིམ་མི་ཇ་ཡོད་མགྱོགས་པོ་ལས། दीदी, super fast हो, चाय इतना जल्दी लेकर आया। हाँ, तो super fast होना चाहिए ना। हाँ, हाँ। बहुत जल्दी लेकर आया। हाँ। बिल्कुल कड़क चाय है। हाँ, तो। དེ་ང་ཚོ་ཇ་དང་མེ་གི་ལྔ་ཡིན་པ། ཨ་ནི་ཆུ་གཅིག་ལྔ་ཡིན་ཡ། ང་ཁ་ལ་ཁ་སྐོམ་ས་ཡ། ཇ་ཞི་ན་ས་ཡོད་གར་པོ་དེ་ཡ། ཨ་ནི་འོ་དེ་ལ་འོ་ཨ་ནི་དེ་ནེལ་པོ་ལིཤ་བྱེད་ཀྱི་ངས་སྟོན་ས་ཡ། ཨ་ནི་བས་ཡེ་ཤེས་མཛེས་མ་ད་རང་ཕར་འགྲོ་ཡ་ར། འོ་དེ་སྐོར་ལ་གཅིག་ལ་དེ་མི་དེ་ཚོ་ལ་ཡང་ངའི་བི་ཌིའོ་ལྟ་ནི་ཨེ་ལོ་ར་ཨི་ཚུ་ནི་གི་བི་ཌིའོ་ལྟ་ནི་ཁ་རེ་འགྲོ་ཡ། ཁྱ་མེ་མ་མི་འདུག་འགྲོ། ནོ་ལེཇ་ཏིས་ཡོད་ད་འོ་ཡ། ཡེ་ཤེས་ནོ་ལེཇ་ཏིས་སྤྲད་ད་བས། ལ་དེ་ཁྱོད་ཕར་འགྲོ་ཡ་གི་པྲོ་སེས་ཁྱོད་ག་འདྲས་འགྲོ་གར་ཁྱོད། འདི་དེ་ཨི་མི་གྲེ་ཤན་རེད་ཡ། ཨ་ལེ་ཨི་མི་གྲེ་ཤན། ཨི་མི་གྲེ་ཤན་ན་མང་པོ་ར། ཨ་ནི། ད་ངའི་ཡེ་ཤེས་ག་འགྲོ་ལ་ན་ནི། ཕ་མ་གི་སྤུ་གུ་འཐེན་གྱི་དོ། ཕ་མ་གི་སྤུ་གུ་འཐེན་གྱི་དོ། འོ་འདི་རེད་ངའི་ཡེ་ཤེས་དེ་ཡ། ཨི་མི་གྲེ་ཤན་ཕ་མ་སྤུ་གུ་འཐེན་གྱི་རེད། གཞན་པ་ཁྱེད་དམིགས་བསལ་འགྲོ་མ་རེད། ཆང་ས་ རྒྱག་ཡང་མི་དེ་ཚོ་མི་ཁ་ཤས་ཡང་མི་དྲང་པོ་བཤད་ན་ཡང་སྐད་ཆ་ཁ་ཚུགས་ལ་མི་ཁ་ཤས་བྱེད་དོ་སོ་རེད། ཨོ་འགྲོ་མོ་ཆང་ས་དུ་མ་གིན་འགྲོ་ཡིན་ན་འགྲོ་ཡ་མར་ད་ཧ་གོ་ས། མར་ད་འགྲོ་ན། མ་ར་ཡ་བསམ་སྲིད་ར་མི་དེ་ཚོ་ཡ་ཨེ་ལོས་ད་ཡ་ཨེ་འགྲོ་ཨོ་འགྲོ་ཡ་མ་འོ་དེ་རྐང་བཙུགས་ངའི་དྲི་བ་དེ་དྲིས་ཡིན་པ་མོ་ད་དང་པོ་ང་ཆང་ས་བོར་རྒྱག་མེད་ལྷང་མི་ངན་ག་ཆང་ས་ཧ་བོར་ཆང་ས་ད་རྒྱག་ཡོད་མ་རེད། ཡིན་ནའི་སི་ཊིལ་མ་རེད་ཡ། མི་ཡིན་ན་མི་ལ་དེ་ག་རེ་ཡིན་ནའི་བསམ་མ་སེམས་མ་ར་ཉིན་བྱེད་བསམ་ན་ཡི་འགྲིག་གོ་རེད། ག་ཡི་མ་རེད། དེ་ནོར་མལ་རེད། ཧ་བོ་ས་ཡ་ཁྱེད་ཚོ་བསམ་ད་ན་བི་ཌིའོ་ལྟ་བསྡད་ར་ད་ར་བསམ་ངེས་བསམ་ཡོད་ཅིག་ན་ཡང་ཨོ་ཇུས་སོ་མ་ལ་བ་དེ་ཇུས་སོ་བསམ་གྱི་ནི་ཏག་ཏག་ཐིག་ཡིན་ན་སབ་སི་ཀ་རའིབ་བྱེད། ར་ནི་ཏག་ཏག་ཐིག་བསམ་ན་ཨི་ཙི་དེ་ཨོ་ཨོ་འདི་ཡིན་ས་ལ་ན་སྔགས་པ་རིག་གི་ང་ཚོ་ཡིན་ན་སྔགས་པ་རིག་གི་རེད་ད་ཡ། སེམས་ནི་མོ་རྒྱག་ཤེས་ལ། སྔགས་པ་རིག་གི་ཡོད་ད་ང་སིག་སེན་སི་ཡོད་ད་ཡ། ཨ་ནི་ཡང་སབ་སི་ཀ་རའིབ་ཅིག་མ་ད་ཨོ་ཡ་ལ་ཡ་ཅ་ཙུ་མ་ཤེས་སབ་སི་ཀ་རའིབ་ཅིག་ལ་དེ་དུ་ས་མེད་ཅོ་ཡ་ད་སྙེ་ཙ་ཡིན་ད་ཡ། ན་འོ་ར་ད་ཡུ་ཊུབ་ཆ་ཡ་ཇུ་ལ་མ་ར་ལེན་གྱི་འོན་དེ་ར། རེད་རེད་རེད། ཨ་ནི་ཡ་ད་རིང་ང་ཚོ་ད་ག་ལ་ད་སན་ཌེ་རེད། ད་ད་རིང་ཉིན་བྱེད་ད་ང་ཚོ་ཨེ་ཝི་ཌེན་སི་ལ་ཨེ་ཝི་ཌེན་སི་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་ཧོ་ས། ཡ་མ་ལ་ལ་ག་ཡ་མ་རེད་ཡ་ལའོ་ར་ཡ། ཨོ་ཁེ། ཨ་ནི་རྒྱ་མི་ལྟ་དེ་ཆའོ་ཡ་ཨེ་ཝི་ཌེན་སི། ཨེ་ནི་ཝེ་སི། གཅིག་ལ་ཡ། ཨ་སུམ་ཁ་ལ་མི་ཁ་ལ་འོ་ད་འདི་ད་རིང་ཡ་ད་ཟས་རྐྱང་རྐྱང་ད་ཡ། དེ་རིང་དངོས་གནས་ཨའི་སི་ཀྲིམ་ཟ་ལེ་བ་དེ་ལ་མིན་ཨའི་སི་ཀྲིམ་ཅིག་ཡ་དངོས་གནས་ཙེ་ནོ་ནོ་ཇོང་དེ་དེང་སང་བཙོང་མི་འདུག་བག་སུ་ལ་བ་ལ་མ་ལ་ཡ་ག་ཅིག་བཙོང་ཡ་དེ་འགྲོ་ལབ་དེ་ག་ས་འོན་དེ་ད་ད་ལ་སི་ཅིག་ཟ་འོ་འགྲོ་བསམ་སི་ད་ཡ་ག་ཡོད་ད་འོན་དེ་མི་འདུག་ར། མོ་དགུན་ཁ་ར་བ་གེ་བ་གེ་ལིས་ནི་ལ། བ་གེ་ལིས་ཡིན་པ་ཡ་ལ་སི་ནི་དེ་ཅི་ཡ། འོ་དེ་ཆ་སི་ཡ། ད་དེ་ལས་ཞོ་ལ་ཇ་ཞིག་འཐུང་ཨ་ནི་མ་ཅིག་འགྲོ། ད་དེ་རིང་ཟས་ཡིན་ག་རེ་ག་ཟས་དེ་ཚོ་ཡིད་བརྟན་བརྟན་གྱི་རེད། སྟོན་དགོས། ཏེ་དེ་ཅི། ཨོ་ཁེ། ད་ང་ཚོ་མེ་གི་ལས་མེ་གི་ད་བཀྲ་ཤིས་བདེ་ལེགས་རེད་ཤི། ཆུ་ང་ཡིན་ན་ཆ་ཆ་ཆ་ཡི་བཀྲ་ཤིས་བདེ་ལེགས་རེད་ཤི། རྟ་འདི་ར་དེ་ཤི་ར་འདི་ཡུལ་ཤི་ནང་སོ་ཐའོ་ཡ། ད་ཡིན་ང་ཚོ་འགྲམ་ཨ་ཊེག་འཁོར་ཤི་ཚའོ་ཡ། འདི་ཆུ་འདི་ད་ཡུལ་སྙིང་རྗེ་མོ་ཡོད་སྟོད། དེ་རེད། ཨ་སྙིང་རྗེ། ད་ཚོང་ཁང་འདི། दीदी, आपका कैफे थोड़ा दिखाती हूँ, वीडियो बनाती हूँ। ད་ཡེ་ཤེས་དེ་འདི་འདི་ལ་ད། ཨ་ནི་ནེག་སི་ནང་ལོགས་ལ། थोड़ा फेमस कराती हूँ। ང་རང་ཞུ་ཡུ་ཊུབ་པ་སྐད་ལ་སོང་ཡིན་པ་འགྲོ་བྱས་ཅོ། हाँ, एक मिनट। देखो, ད་རྡོ་དང་འཛོལ་སྙིང་རྗེ་མོ་དང་། ये अच्छा बनाया है, ये किसने बनाया? ཨེ་འདི་ཕ་ཆེ་ཁྱོད་སྐྲ་ཕ་ཤི་ལ་ཏིས་ཀ་སྙིང་རྗེ་ལ་ད་འདི་ད་འདི་འདི། ཨེ་ད་འདི་ག་རེ་ཡིན་ནོ། པ་ཏླུ་དང་མོ་ཊུ་རེད། ཨ་ལེ་མོ་ཊུ་པ་ཏླུ་ཡིན་ཟེར་རོ། ད་འདི། ཨ་ཡོར་ས་དེ། ད་ཌུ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 ། སི་ག་འོ་ཊེ་སི་ཊ་ཆ་ད་ཀ་རག་རེ་ཤའོ་ཡ། चाय तो बहुत कड़क है बिल्कुल। आपकी तरह या मेरी तरह। སི་ནི་མེ་ཊིག་ཨོན་ཕྱིན་ད་ཡ་ཕྲོན་ཊི་ཀེམ་ར་ལ་ཡ། ད་འདི་ལ་འོ་སོང་ང་ཚོ་ཡ་ཇ་ཡ། ཇ་མ་ཏིས་ཤེས་ཡ་ཡང་ཁོང་ཚོ་ཡི་བཏུང་མི་འདུག་བསམ་གི་ར་འོ་ཕྱིན་ཡ། ཨ་འདི་ཡེ་ཤེས། བཏུང་མི་འདུག་བསམ་གི་ད་མ་བཏུང་ནས་ཁ་ཁ་ཡིན་མ་བཏུང་ཡིན་ཤེས་མི་བཏུང་མ་འདུག་ཡང་ཡག་པོ་མི་འདུག་ཡང་ཡག་པོ་མི་འདུག་ཡ་འོ་ཕྱིན་ཡ། སི་སི་པེ་ཤ་ཊིན་བཏུང་ན་ཡག་པོ་མི་འདུག་ལབ་ན། སི་སི་པེ་ཤ་ཊིན་བཏུང་ན་ཡག་པོ་མི་འདུག་ལབ་ན་ཆོག་མ་རེད་ཡ་མི་ཡ་བློ་ཕམ་བྱེད་ཡ་མ་རེད་འོ་ཕྱིན་ད་ཕོན་ཡུ་ཤེག་ཆུ་ལག་པ་ཡིན་ད་ཆི་སི་ཡ། ཨ་འདི་བག་སུ། ཨེ་ནི་ཝེ་སི་ད་སྟོན་གི་རིང་ཆུ་གོ་ཡེ་ཤེས་ལ་ད། Make some noise, make some noise. བུ་རེད་ལ་ས་གར་གར། པན་ཏི་ཞིག་ཟ་ཤིན། པན་ཏི་ཟ་ལ་པན་ཏི་ད་དེ། པ་ནི་པུ་རི་means གོ་ལོག་པ། ད་དེ། འདི་ཟེར་དེ་འདི་ག་རེ། ཅི་ཀི། དེ་ཅི་ཀི་མ་སི་ཊར། ཨོ། ཨ་ནི་དེ་གོལ་ག་པ་ཟ་དེ་རེད་ང་ཚོ་ཨ་རི་བུ་མོ། ཨོ། ཡང་གཏམ་གྱི་གཏམ་གྱི། ཨོ་ད་ཟ་ཟ། དེ་ཅི་ཀི་ར་སྟ་ཅི་ཀི་ཨིན་ཤིན་ཏིན། སི་ཊ་ཕིང་རྒྱ་གར་ཅི་ཀི། Oh my god, yum. Let's taste it. ཞིམ་པོ་དེ། ཨོ། ཨ་ནི་ཁ་སང་ཆུ་ལོག་རྒྱག་ས་འོ་དེ་དེ་ནི་མ་རེད་ཡ། དེ་ནི་མ་ཨ་འདི་ཞིག་མ་ལུས་འགྲོ་ས་ཡ། ཨ་ནི་ཝའི་རལ་བི་ཌིའོ་དེ་ཨ་ནི་དེ་ནི་མ་ཤུཊ་བྱེད་ད་ཡ། ཨ་ནི་ངའི་ཁ་ཡི་བི་ཌིའོ་དེ་ག་ལ་བག་སུ་ཕ་ལོཌ་ག་ལ་བཟོས་ཡོད་རེད་ཡ། ཨ་ནི་ད་ལྟ་བི་ཌིའོ་ནང་མཐོང་གི་རེད་རང་ཚོ་ཡ། དེ་མ་འགྲོ་ས་འོ་དེ་རེད། ཨ་ནི་ཐུག་གོ། One, two, three. སེམས་སྙིང་རྗེ་འདུག་ཐེན་ཅང་། भैया वीडियो बना रही हो, ठीक है, आप फेमस हो जाएगा। मजाक कर रही हूँ, मैं छोटा सा यूट्यूबर है इसलिए। अंकल को करो लो, अंकल। पासू में टाइम पास कर रहे हैं। मैं आपका ये बनाया, हाँ, वीडियो बनाया। गोपाल और भोपाल यहाँ आए। गोपाल और भोपाल। དེ་ད་ཨ་ནི་དེ་ལས་དེ་ས་ཞིམ་པོ་འདུག་ཡག་པོ་འདུག་བི་ཌིའོ་བ་ན་ཡ། ད་ངའི་བ་གེ་ག་དེ་ཤི་དེ་ཧ་ཛུ་མ་ནི་ག་ར་ཞིམ་པོ་འདུག་ད་དེ་རིང་ང་ཚོ་ཡ་ཁ་ལག་ཅ་ལག་ཚང་མ་ཅ་ལག་ཚང་མ་ལ་ཁ་ལག་ཚང་མ་ཡ་ཨའི་ཊམ་རེ་རེ་ཟས་ཡིན་ཟེར། ཚང་མ་ཨའི་ཊམ་ཅི་ཏུ་བྱས་ཟེར། ད་དེ་རིང་ང་ར་ལ་སི་ལ་ཡ་འདི་ལ་བང་ཙི་གཅིག་ང་ཡིན་པ་ཡ། ཚང་མ་གཅིག་གཅིག་ཅིག་གཅིག་གོལ་ག་པ་པི་ལེཊ་གཅིག་ཚང་མ་གཅིག་གཅིག་ང་ཡ་ཅག་ཨམ་དེ་མ་ཁྱེད་ངོ་ཡ། འདི་ནི་ཇུམ་ལོ་ཞིག་ད། ད་ང་ཚོ་ཤོ་པིང་ཚར་རེད། ཡེ་ཤེས་ཀྱི་དངུལ་གྱི་ཤོ་པིང་ཚར་རེད། ཨོ། ད་ང་ཚོ་ག་རེ་རེད། ད་ག་རེ་རེད་མིས་ལ། ད་རིང་མོ་ག་ལ་འདྲེར་ག་རེ་རེད། ཤི་ལའི་འདྲེར་ལ་ད་ང་ཚོ་སྤོན་ཊ་སྤུ་གུ་ཡིན་ན་ཧ་གོ་རེད་ཡ། ཤི་ལའི་ལ་ན་ཡ། ད་ང་ཚོ་འདྲེར་ལྟ་ཡི་དེ་ཅི་ད་རང་ཚོ་ར། སེ་མོ་དེ། ད་འདྲེར་རེད་སྐུ་ཊི་ག་ལ་ད་ལབ། ག་རེ་ལམ་པ་གི་ནི་འགྲོ། ངས་ཅི་ལམ་པ་གི་ནི་རུ་ལྟ་བས། ཨོ་ཁེ་ལ་ཅོ། So I park my scooty here ལ་ཅོ། ཨིན་ཇི་ཀེ་ཤི་ཨིན་ཇི་ཨིན་ཇི་ཨིན་ཇི། ཨ་ནི་མོ་ཉ་གྱུར་ཤག་ཉ་གྱུར་ཤག་དེ་མོ་ར། ཨེ་བི་ཌེན་སི་ཉ་གྱུར་ཤག་དེ། ཨི་ལི་ཊ་ར་ཊི་ཀེ་ཕི་ལི་ཡོད་དེ་ཅོ་ས་ང་ར་དེ། དེ་མགོ་ཨ་འདི་ད་ཁ་སང་ད་སྟབས་ལ་ས་ངེ་འོ་དེ་རེད། འདི་ངེ་ལྡབ་གྱུར། This is normal. ཡེ། ང་ཚོ་བིའུ་ཡུལ་ཡག་པོ་ཅིག་རག་སྟེ། ང་ཀྲུང་ནས་ཡིན་པ་ཡ། རྒྱ་གར་བུ་མོ་དེ་ཚོ་ཡ། ང་རང་གཉིས་ཀ་དེ། ཨིན་ཕ་ཡུལ་དེ་ཚོ་ཡ་པར་རྒྱག་དེ་ཤའུ་ཡ་ཛོ་ཅིམ་པར་རྒྱག་ཚ་ཅིམ་དེ་གུ་གུ་ཐང་ཅི་ས་ཡ། ད་ང་ཚོ་དེ་དེ་ས་ཡག་པོ་ཞིག་རག་སྟེ། With the view. Oh. ད་ལབ་དེ། Apple pie and his cappuccinos and views. ཞིམ་པོ་འདུག་ཡ། ཨ་ནི་ཡ་འདི་ལ་འོ་སམ་སྟ་ཡིན་རྒྱུ། ཨོ་ཡ་ད་ང་ཕའི་ནལ་ལི་ནང་ལོགས་ལ་སླེབས་ཡིན་ཡ། ང་ ང་ཆུ་ཚོད་ང་ད་2དང་ཕྱེད་ཀ་ལྷག་ཞིག་ལ་ཡ། ང་ནང་ལ་ལ་གེཇ་གི་ཅེག་ཨིན་དང་པོ་བྱེད་དགོས་དང་འོན་ཏེ་ཚར་སོང་། འོན་ཏེ་ནེག་སི་ཊི་ཨི་མི་གི་རེ་བྱེད་དགོས་དང་། ང་དེ་རིང་མགྱོགས་པོ་དཔེ་ཚར་སོང་། སྤྱིར་བཏང་མི་དེ་ཚོ་ཨིན་ཊར་ནེ་ཤ་ནལ་ཕ་ལའིཊ་ལ་འགྲོ་དུས་སུ་མི་འགོར་གི་དང་། ང་ལ་གེཇ་ལ་ལ་ཆུ་ཚོད་ཕྱེད་ཀ་སོང་མེག་སི་མམ། ཨ་ནི་ཨི་མི་གྷི་རེ་ཤན་དེ་ལ་ང་སྐར་མ་10-15ཙམ་ཚར་སོང་ར་མེག་སི་མམ། འོན་ཏེ་ནེག་སི་ཊི་ཧེན་ཌ་བེག་ཅེག་ཨིན་བྱེད་དགོས་དང་། འོན་ཏེ་ལ་ཏིས་ལའིན་མང་པོ་བྱུང་སོང་། ཁ་ཅིག་ན་ཁོང་ཚོ་གི་ཀའུན་ཊར་ཏིས་ལི་མི་ཊེཌ་ཡིན་ཤག་འོན་ཏེ་ཏིས་མང་པོ་འགོར་སོང་། ལའིཀ་མེག་སི་མམ་ཆུ་ཚོད་ཕྱེད་ཀ་འགོར་ཡོད་ཡ། འོན་ཏེ་འགོར་སོང་། ང་ཚར་སོང་ར། ད་འོན་ཏེ་ང་ཆུ་ཚོད་ཡང་ད་ང་ཕ་ལའིཊ་3:20ལ་ནི་ར། ཨ་ནི་ཆུ་ཚོད་2དང་ཕྱེད་ཀ་ད་སྟོང་པ་དང་ད་ཡ་ཨ་ཁྱེད་ཆེན་ད། ཡ་ཏིས་ཐང་ཆད་ས་ཁོ་སུ་སྟོང་པ་ནི་ཡིན། ཏིས་སྟོང་ལ་ཨ་ནི་ཏིས་ནི་ཡ། ཏིས་ཕ་ལའིཊ་ལ་འགྲོ་ཡ་ཡིན། ངས་ཅིག་ཕ་ལའིཊ་དེ་ག་འདྲ་རེད་ལབ་ན། ཝན་སི་ཊོབ་རེད་ར། ཕ་ལའིཊ་དེ་ནི་Amsterdam, Amsterdam to Seattle ལ་རེད་ར། ཕ་ལའིཊ་ཝན་སི་ཊོབ་རེད། ཨ་འདྲ་འདྲ་རེད། ཨོ་ད་གནམ་གྲུ་ཨེ་འདི་འདུག་ཡ། ཁྱེད་ཚོ་དང་པོ་ཐོག་ན་ར་ཨིན་ཊར་ནེ་ཤ་ནལ་གནམ་གྲུ་ཡང་འདི་འདྲ་རེད་ཤག་འདི་འདུག་ཡ་གནམ་གྲུ་གམ་པ་དེ། ད་ང་ཚོ་ཞོགས་པ་འདི་ཆགས་སོང་། ཨ་ནི་ང་ཚོ་ཨ་ད་ཆུ་ཚོད་8པ་ཆགས་སོང་ད་ཡ། ཕལ་ཆེར་རྒྱ་གར་གྱི་ཆུ་ཚོད་11-12འདྲ་ཟིན་གྱི་འདུག་ཡ། འོ་དེ་ད་ང་ཁ་ལག་སླེབས་སོང་། ང་དེ་རིང་ང་པེན་ཀེག་རྔམ་པ་དེ་ལ་ཨོབ་ཤན་གཉིས་མི་ཞིག་འདུག་པེན་ཀེག་དང་ཨིན་ཌི་ཡན་བྷི་རེག་ཕ་སི་ཊི་ར། ང་པེན་ཀེག་ལ་ཡིན། ངའི་ཁ་ལག་སྟོན་དགོས། ང་དེ་དེ་རེད། དེ་རེད། ད་ང་འདི་ནས་མར་འགྲོ་ར། འདི་མར་འགྲོ་ང་ཕ་ལའིཊ་གཞན་པ་དེ་ཡ་འཇུག་རེད། ཕ་ལའིཊ་གཞན་པ་འདི་ར་ལོག་རེད། ད་ང་ཨམ་སི་ཊར་ཌམ་སླེབས་རེད། ཨམ་སི་ཊར་ཌམ་གནམ་གཤིས་དེ་དེ་ག་རེད། ག་དུས་ནས་གནམ་གྲུ་ཕར་ཚུར་ཀ་ནེག་ཊིང་འགྲོ་དང་ཝན་སི་ཊོབ་འགྲོ་ཡིན་ན་ར། ཤར་ཁ་དེ་ལ་འགྲོ་ཊ་རན་སི་ཕར་ལ་ཞིག་ད་ག་དུས་ན། ངས་ཊ་རན་སི་ཕར་T229ལ་ཞིག་ད། འོན་ཏེ་ད་ང་འགྲོ་བསྡད་པ་རེད། ཊ་རན་སི་ཕར་ཟེར་འགྲོ་ཨ་ཌོ་ཀུ་མེན་ཊེ་ཤན་བྱེད་ཨ་ང་ཕར་འགྲོ་རེད། ཨེ་འདི་འདུག་ཨམ་སི་ཊར་ཌམ་གི་ཞིག་ཨེར་པོར་ཊི་ཨེ་འདི་རེད་ཤག་ཨ་ནི་འདི་ག་རེ། ཊ་རན་སི་ཕར་ཟེར་ལི་ར། གནས་སམ་ཆེ་ལ་ཁྱོད་རང་གང་ལ་འགྲོ་ཌི་པར་ཅར་ཕ་ལའིཊ་ཨེ་འདི་གི་ཞིག་ཨིན་ཕོར་མེ་ཤན་དེ་ཡོད་རེད། ཨེ་འདི་ཁྱོད་རང་གནམ་གྲུ་ཚེ། སའིཌ་ལ་དེ་བྲིས་ཡོད་རེད། གེ་ཊི་ནམ་བར་བྲིས་ཡོད་རེད། འདི་ནི་ཤར་རྒྱག་བྲིས་ཡོད་རེད། ད་ཨེ་རའི་ཝལ་དང་བེ་གེཇ་འདི་ནི་ཕར་རེད་ད། ང་ཚོ་ཊ་རན་སི་ཕར་ཟེར་འགྲོ་བ་T229ལ་ད། འདི་ན་འགྲོ་བསྡད་རེད། འགྲོ་བསྡད་རེད། ཡ་ད་ང་ཕ་ལའིཊ་གཉིས་པ་ནང་ལ་ཡིན། ཕ་ལའིཊ་གཉིས་པ་ནང་ལ་སླེབས་ཚར་སོང་། ཊེག་ཨོཕ་བྱེད་ཚར་སོང་། རྒྱ་ར་མ་སྟི་པ་ལ་བི་ཟི་བི་ཟི་བྱས་སོང་། ངས་ཅི་ལེ་འོར་ཆུ་ཚོད་1ཙམ་ཞིག་ཡོད་མ་ར། འོན་ཏེ་ད་འདི་ཚང་མ་འོང་ད་ང་ཚོ། ད་འདི་ཕ་ལའིཊ་གཉིས་པ་འདི་ནི་ཌའི་རེག་སི་ཡེ་ཊལ་ལ་རེད། འོ་འདི་འདི་རེད། ཨོ་ད་ང་སི་ཡེ་ཊལ་ལ་སླེབས་སོང་། བེ་གེཇ་ནས་ས་ལ་ཡོད། ད་སི་ཡེ་ཊལ་གི་གཞུང་པ་འདི་པར་རྒྱབ་ལ་འདུག་ད་ང་བེ་གེཇ་ནས་ས་ཡིན། ད་ང་ཨེག་ཛིཊ་བྱེད་དགོས་རེད། ཨེག་ཛིཊ། ཨོ་ད་ང་འདི། ཧའི། ང་འདི་སི་ཡེ་ཊལ་ནས་ཉི་མ་གཉིས་འགྲོ་ཞིག་འགྲོ་སོང་། འདི་སི་ཡེ་ཊལ་ལུང་པ། ནང་དུ་ཝོག་ལ་ལེན་པ་ཕྱི་ལོགས་ལ། ཀོ་ཧྥི་འགྲོ་ཞིག་བཏུང་དང་ཟེར་ནས། འདི་མཚོ་རྩ་ལ་སླེབས། མཚོ་འདི་རེད་ཤག་མཚོ་འདི་མིང་ག་ལབ་ཀྱི་འདུག་གྷི་རིན་ལེག་འགྲོ་ལབ་ཀྱི་འདུག་ར། འོ་འདི་ཨ་ནི་དེ་རིང་ཉི་མ་གཉིས་ད་དེ་ལས་ཉི་མ་གཉིས་ད་ཕལ་ཆེར་གསུམ་པ་འགྲོ་ཡིན་གྱི་རེད། ཕྱི་ལོགས་དམིགས་བསལ་རུ་དོན་ར་ཡིན་མི་འདུག་ཡ། ཁ་ན་གནམ་གཤིས་དཔེ་གྲང་མོ་འདུག་འོ་འདི་འདྲ་རེད། ཚང་མ་ལ་ཡུ་ཊུབ་ཆེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཚང་མ་ལ། ཡ་ཡ་བའི་ཚང་མ་ལ།